ཨ་རིའི་རྒྱལ་ཁབ་ཁྲིམས་འཛིན་སྡེ་ཚན་གྱི་རྒྱབ་སྐྱོར་འོག་ཏུ་ཨ་རིའི་བདེ་སྲུང་རུ་ཁག་གིས་ལ་ཧྥེ་ཡ་ཐང་ཆེན་ཐོག་ཏུ་ཞི་བའི་ངོ་རྒོལ་སྤེལ་མཁན་རྣམས་ལ་དྲག་སྤྱོད་སྤེལ་བའི་རྐྱེན་གྱིས། ད་ཆ་དཔལ་ཡོན་སྤྱི་ཚོགས་ཁྲོད་དུ་དམག་མི་རྣམས་ཀྱི་རྩུབ་སྤྱོད་དེ་ལ་རྒྱལ་ཡོངས་རང་བཞིན་གྱི་རྩོད་གླེང་བྱུང་འདུག། And it created an image, I think, that དེའི་རྣམ་པ་ཞིག་གསར་སྐྲུན་བྱས་པ་རེད། ངས་བསམ་ན་དེས་ཡང་ནས་བསྐྱར་དུ་མང་ཚོགས་ཀྱིས་དམག་མི་རྣམས་ལ་ཡོད་པའི་ཡིད་ཆེས་དང་གདེང་ཚོད་དེ་བརླག་བཅུག་སོང་། Of the military. ཨ་མི་རི་ཀའི་དབུས་དམག་སྤྱི་ཁང་གི་སྤྱི་ཁྱབ་ཟུར་པ་ཇོ་སེབ་ཝོ་ཐེལ་ནི་དེང་སང་ཕེན་སིལ་ཝེ་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ཁྲིམས་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་དང་། ཁོས་ཨ་རིའི་རླུང་འཕྲིན་ཁང་ལ་དམག་དཔུང་གི་རྩ་བའི་རིན་ཐང་ལྟ་བ་ནི་རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ལ་ཐེ་གཏོགས་མ་བྱས་ན་ཡག་ཤོས་དེ་རེད། ཆབ་སྲིད་ཀྱི་ངོ་བོ་མེད་པའི་དམག་དཔུང་དེས་རྒྱལ་ཁབ་ལ་ཞབས་ཞུ་ཡག་ཤོས་དེ་སྒྲུབ་ཐུབ་རེད་ཅེས་གསུངས་འདུག། An apolitical military serves the nation the best. དེ་ཡང་དེ་ནི་དམག་དཔུང་གསར་འཛུགས་གནང་མཁན་གྱི་དགོངས་པ་རེད་ལ། ཨ་མི་རི་ཀའི་དམག་དཔུང་ནི་ད་བར་དུ་ཨ་རིའི་ནང་མི་རྣམས་ཀྱིས་ཆེས་གུས་བཀུར་བྱེད་ས་ཡི་ལས་ཁུངས་ཤིག་ཏུ་ཆགས་ཡོད་པའི་རྒྱུ་མཚན་ཡང་དེ་ལ་ཐུག་ཡོད། Military remains the most respected institution in America. སྲིད་འཛིན་ཁྲོམ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནང་དུ་དམག་མི་སྟོང་ཕྲག་འགའ་ཤས་འགྲེམས་འཇོག་བྱ་རྒྱུ་ཡི་ཉེན་བརྡ་བཏང་གནང་པའི་རྗེས་ལ། ཨ་རིའི་དམག་དཔུང་ཟུར་པ་ཁག་ཅིག་གིས་དེ་ལ་ངོ་རྒོལ་བྱས་པའི་གསུང་བཤད་སྤེལ་འདུག། We can focus on the potential conflict. དྲང་མོ་ཞུས་པ་ཡིན་ན། ང་ཚོས་སོ་སོ་ཡི་གྲོང་ཁྱེར་དང་སོ་སོ་ཡི་མི་མང་ཐོག་ལ་ནུས་པ་རྩེ་གཅིག་ཏུ་དམ་དྲག་བྱས་པ་དེ་ལ་བློ་ཕམ་ཆེན་པོ་བྱུང་། གལ་སྲིད་ང་ཚོས་བྱེད་སྟངས་དེར་དོ་དམ་གང་ཡང་མ་བྱས་པ་ཡིན་ན། མ་འོངས་པར་ཕྱི་མིག་བལྟས་དུས་ད་ལྟ་ནི་ཏན་ཏན་ང་ཚོས་དོན་དག་སྒྲུབ་ཐུབ་པའི་དུས་ཚོད་ཡིན་པ་ཤེས་ཀྱི་རེད། This was the moment where really we need to do something. ཨེས་པར་དང་ཨ་མི་རི་ཀའི་མཐོ་རིམ་དམག་དཔོན་ནི་ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་དང་ལེ་ཧྥེ་ཡ་ཐང་ཆེན་ཐོག་ཏུ་གོམ་པ་བརྒྱབ་ནས་འགྲོ་ཡོད་པ་མ་ཟད། ཁོ་ཚོས་ཉིན་དེའི་གོང་གི་དགོང་མོར་ངོ་རྒོལ་ལས་འགུལ་ཁྲོད་དུ་གཏོར་བརླག་ཐེབས་པའི་ཡེ་ཤུ་ཆོས་ཁང་མདུན་དུ་པར་བླངས་པ་རེད། ཨ་མི་རི་ཀ་རྒྱལ་སྲུང་སྡེ་ཚན་གྱི་དཔོན་པོ་ཞིག་གིས་མི་ལེ་དང་རྒྱལ་སྲུང་སྡེ་ཚན་གྱི་འགན་འཛིན་ཨེས་པར་གཉིས་ནས་ཐང་ཆེན་ཐོག་ཏུ་རྒྱལ་སྲུང་དམག་མི་ཚོའི་ཞབས་ཞུ་ལ་ཐུགས་རྗེ་ཆེ་ཟེར་སར་ཕྱིན་པ་ཙམ་རེད་མ་གཏོགས། ཁོ་གཉིས་ཀྱིས་སྲིད་འཛིན་གྱི་འཆར་གཞི་དེ་ཤེས་མེད་པ་རེད་ཅེས་ནན་བརྗོད་བྱས་འདུག། ཨེས་པར་གྱིས་ཁོང་རང་ཉིད་ཀྱི་གཏམ་རྒྱུད་སྐོར་ལ་འགྱོད་པ་ཡོད་ཚུལ་གསུངས་ཡོད་ཅིང་། མི་ལེ་ནས་ཀྱང་རེས་གཟའ་ཕུར་བུ་ཉིན་ལ་ཁོས་སྲིད་འཛིན་དང་མཉམ་དུ་ཐང་ཆེན་དུ་འགྲོ་བའི་ནོར་འཁྲུལ་གྱི་ཐག་གཅོད་དེ་ལས་སློབ་སྦྱོང་རག་ཡོད་པ་གསུངས་འདུག། I should not have been there. ང་དེ་ལ་མ་ཕྱིན་པ་ཡིན་ན་འགྲིག་ཤག། ང་སྐབས་དེའི་དུས་ལ་ཁོར་ཡུག་དེ་འདྲ་ཞིག་གི་འོག་ཏུ་ཕྱིན་པ་དེས་མི་རྣམས་ལ་ང་ནི་རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ལ་ཐེ་གཏོགས་བྱེད་མཁན་ཞིག་གི་སྣང་བ་སྟེར་གྱི་འདུག། སྤྱིར་དམག་མིའི་ཆབ་སྲིད་ངོ་བོ་ནི་སྲོལ་རྒྱུན་ཙམ་ཡིན་པ་མ་ཟད། དེ་ནི་དམག་ཞབས་ལས་ཐོག་པའི་དམག་མི་རེ་རེ་ཡི་དམག་དོན་དམ་བཅའ་ནང་དུ་མངོན་ཡོད་པ་ཞིག་རེད། They're not swearing to support and defend the president. ཁོ་ཚོ་ཡིས་སྤྱི་མཐུན་ཚོགས་པ་དང་དམངས་གཙོའི་ཚོགས་པ་གང་རུང་གི་སྲིད་འཛིན་སུ་ཞིག་ལ་རྒྱབ་སྐྱོར་དང་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་དམ་བཅའ་བཞག་པ་མ་རེད། ཁོ་ཚོ་ཡིས་རྩ་ཁྲིམས་ལ་རྒྱབ་སྐྱོར་དང་སྲུང་སྐྱོབ་ཆེད་དུ་དམ་བཅའ་བཞག་པ་རེད། དཔོན་རིགས་ཟུར་པ་ཞིག་གིས་སྲིད་འཛིན་མཆོག་ནས་ནམ་རྒྱུན་གནད་དོན་དེ་ལ་སྣང་མེད་དང་དྲན་པ་བརྗེད་བཞིན་ཡོད་པ་བློ་འཚབ་ཡོད་ཅེས་གསུངས་འདུག། President has been really accumulating a sense of ownership. སྲིད་འཛིན་མཆོག་ནས་སྲིད་གཞུང་ལ་བདག་དབང་བྱེད་པའི་ཉམས་མྱོང་གང་མང་བསགས་ཡོད་པ་རེད། ཁོང་གིས་གསུང་བཤད་སྤེལ་བའི་ནང་། ངའི་དམག་མི། ངའི་དམག་དཔོན། ངའི་ཁྲིམས་དཔོན་ཞེས་པ་དེ་ནི་ཡོད་ཚད་ལ་དབང་སྒྱུར་བྱེད་འདོད་ཡོད་པ་མཚོན་ཡོད། So that it becomes possessive. སྲིད་འཛིན་འོས་འདེམས་སླེབས་པར་ཟླ་བ་5་ཙམ་ལས་ལྷག་མེད། མི་འགའ་ཤས་ཤིག་གིས་ད་ཆ་ཨ་རིའི་དམག་མིས་རྒྱལ་ཁབ་ནང་ཁུལ་གྱི་བྱེད་སྟངས་སྐོར་གྱི་གནད་དོན་དེ་མཐའ་མཇུག་གི་རྩོད་གཞི་དེ་ཡིན་མི་སྲིད་པའི་བློ་འཚབ་བྱེད་བཞིན་འདུག། སྲིད་འཛིན་མཆོག་ནས་དམག་དོན་དེ་ཁོང་རང་ཉིད་ཀྱི་ཆབ་སྲིད་མཛད་རིམ་ནང་འཇུག་འདོད་ཡོད་པས། མ་འོངས་པར་དམག་དོན་ཐད་ནས་འདི་ནི་མཚོན་ཁ་ཆེན་པོ་ཞིག་ཡིན་སྲིད་པ་རེད།